ཧ་ལོ། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ད་ང་ནི་ཅིག་ང་ཚོ་བྱང་རྩེ་གི་ཨ་ནི་གེ་སི་ཞིག་ལ་འགྲོ་གི་ཡོད། ཨ་ནི་གེ་སི་དེ་ག་ནས་ལེན་གི་ཡོད་མེད་དེ་རང་ཚོ་ད་འགྲེལ་བཤད་རྒྱག་ར། ང་ཚོ་གེ་སི་ལེན་མཁན་འགྲོ་བཞིན་ནི་མི་ལྔ་འགྲོ་བཞིན་ཡོད་རེད། ལགས་སོ། ཨ་ནི་དེ་རིང་མ་ངས་ཁྱོད་རང་ཚོ་ལ་བརྙན་ཐུང་འདི་གང་མང་སྟོན་ཐུབ་པ་བྱེད་ཞུ་གི་ཡིན། གླུ་དང་གླུ་བཞིན་པ་རེད་བཞིན་ཚུགས་གི། ལགས་སོ། ཡག་པོ་གཟིགས་ཡ། བསོད་ནམས་ལགས་ཀྱི་24། ཡ། གེ་སི་དེ། གེ་སི་གླུ་ག་ཅིག་ཁོ་རང་ཚོ་མི་ལྔ་ཡོད་རེད་ད། མི་ལྔ། གེ་སི་ཁྱ་ཐོབ་བཟོ་བ་དེ་དེ་ག་འདྲ་ཆེན་པོ་འདུག་སོ་དེ་རིང་ད་བི་ཁོང་ཚོ་ཉང་ཡ་རེད་ཤག་ས། གེ་སི་དཔེ་ཏག་ཏག་རེད་ཤག་གེ་སི་ཕལ་ཆེར་50་ཙམ་ཡོད་ས་རེད། ཁོ་རང་ཚོ་ད་ནས་དེ་ཤེས་དེ་ཤག་ཨ་མ་ཁོ་ཚོ་དེ་རིང་དཀའ་ལས་ཁག་ཡོད་རེད་ཤག་རྡོ་རྗེ། ག་རེ་གོ་འདི་ཤི་ད། ཝེ་ད་དེ་རིང་གེ་སི་ག་ཚོད་འདུག་གེ་སི། གེ་སི་ད་ཆུང་བ་54། ཨ་ནི་ཆེ་བ་གསུམ། ཨོ་ཡ་ཡ། རང་མ་འདུག་ཡ་ཡ། ཡ་རྒན། ད་གེ་སི་ལ་འགྲོ་ཡ་བཏང་ལ། རྒན་ད་ང་ཚོ་མཉམ་དུ་འགྲོ་ཡ་ར། ད་དེ་རིང་གེ་སི་མང་ཤོས་རེད་ཤག་ས། ཁོང་ཚོ་སྐད་ཤོད་གི་ད། ལགས་སོ། ཡ་ཡ། ད་ང་ཚོ་ད་འགྲོ་གི་ཡོད་ཟེར་ཞུ་གི་ཡིན། དེ་ནས་ཅི་ཡ། ཡ་ཡ། འགྲོ་གི་ཡོད། ད་དེ་ནས་ཅི་ནས་ཕར་འགྲོ། འབྲས་སྤུངས་ལ་ཡར་འགྲོ་ཡ་རེད་ཞུ་གི་ཡིན། ཡ་ཡ། ད་ང་ཚོ་འདི་ཤར་རྩེ་གི་མགྲོན་ཁང་ཡར་བྱས། ད་འདི་ཕར་ཕྱོགས་འདི་ང་ཚོ་གི་ཞིང་ཁ་རེད། ད་འདི་ང་ཚོ་སྐྱེས་མ་གི་སློབ་གྲྭ་རེད་ཞུ་གི་ཡིན། ད་དེ་ནས་སྒོ་མོ་འགྲོ་རྒྱབ་འགྲོ་ཡིན་ནའི་དཔེ་ཕར་དེ་ནས་ཤིང་སྡོང་མང་པོ་བྱས་གྲིབ་ནག་དཔེ་ཡག་པོ་ཡོད་རེད་ཞུ་གི་ཡིན། ང་ཚོ་འདི་ཀེམ་གསུམ་པ་ལ་དེ་རེད། ད་ཀེམ་གསུམ་པ། ཅ་ལག་སྣ་འཛོམས་འདུག་ར་ཡོད་ད། དེ་ལ་ཚོང་ཁང་ཆུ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 ང་དེ་ལ་ཡོད་བཞིན་དེ་དཔེ་ཡག་པོ་ཡོད་ད། ཇ་ཡག་པོ་ཡོད་རེད། པོ་ཙི་ཡག་པོ་ཡོད་རེད། ཨོ་ད་དེ་ཁྲི་དེ་ལས་ཇ་ཡག་པོ་ཡོད་རེད་ད། སྒྲོལ་མ་ཇ་ལ་ཡོད། སྒྲོལ་མ་ཇ་ཡིན་ན་ཟེར་གི་འདུག་ཡ་ད་འབྲས་སྤུངས་ཀྱི་ང་ཚོ་ཚེ་ཁྲོམ་ཚེ་བཙོང་ས་དང་དེ་ཚོ་དེ་ཡོད་དེ་བ་ཡོད་རེད། ཡ་ཡ། འབྲས་སྤུངས་ལགས་སོ། བློ་གསལ་གླིང་། འབྲས་སྤུངས་སྒོ་མང་། ཡ་དེ་བ་ཅི་ཡོད་ད་ལ་ཡོད་ཚེ་ཆེ་ར་ལས་ནི་དེ་ནས་ཅི་ནས་ལ་ང་དེ་ངས་ཏག་ཏག་འགྲོ་སྟོན་གི་འདུག་ཚོགས་བཏང་ཡིན་ཟེར། ཚོགས་སྤྲད་ཡིན་ཟེར། ཚོགས་སྤྲད། དེའི་མོ་ཊ་དེ་ཨ་ནེ་དགོན་པ་མོ་ཊ་རེད་ཤག་ཨ་ནེ་དགོན་པ་མོ་ཊ། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གཉིས་ཀྱི་ཚོང་ཁང་ཆེན་པོ་དེ་ལ་སླེབས་སོང་། དེ་གཉིས་རེད། དེ་གཅིག་དེ་བ་དེ་སྒོ་མང་རེད། གང་དེ་བློ་གསལ་གླིང་རེད་ཞུ་གི་ཡིན། ལས་ཁུངས་དེ་ཕར་ཕྱོགས་རེད་ཞུ་གི་ཡིན། ཨ་ནི་དེ་ལ་ང་ཚོ་ཨ་ནི་ཆང་ས་ལ་དེ་ལ་ཨ་ནི་འཛིན་ཅིག་ཟེར་བ་འདུག་རེད། གེ་སི་གི་འཛིན། ལགས་སོ། རྒན་ལགས་ལྷོད་ལྷོད་ཕེབས་ཨ་རྒན། རྒན་ད་འདིར་མ་སྒོ་མོ་རྒྱབ་ལི་ཡིན་ས། རྒན་སྒོ་མོ་རྒྱབ་ལེ། ད་འདི་འབྲས་སྤུངས་བློ་གསལ་གླིང་གི་སློབ་གྲྭ་རེད་ཞུ་གི་ཡིན། སློབ་གྲྭ། སློབ་གྲྭ་དང་སློབ་གྲྭ། ཨོ་ཅེ་འདི་སྦག་སྦག་འདི་གི་ཏེས་མ་གཏོགས་ཡར་ལེན་ང་ལ་འཐབ་རོགས་བྱེད་ག་ཞིག་ཏེ་ག་ནས་ཡག་པོ་ཆུང་ཆུང་འདི། ལགས་སོ། ད་གེ་སི་ལས་ཁུངས་ལ་སླེབས་རོགས་འདུག་ཞུ་གི་ཡིན། ཁོ་ས་འདི་མོ་ཊ་དེ་རེད། ཁོ་རང་གི། དེ་རིང་གེ་སི་རྙིང་པ་བདུན་ཁྱེར་འགྲོ་གི་འདུག་ལགས་སོ། ཡ་ཡ། ད་ང་འབྲས་སྤུངས་སླེབས་ཚར་སོང་། འབྲས་སྤུངས་སླེབས་ཏེ་ག་རེ་བྱས་ནས་ད་གེ་སི་དེ་མང་པོ་ཞིག་བསྐྱལ་ཡོད་རེད། སླེབས་ཚར་ད་འབྲས་སྤུངས་ལ། ལགས་སོ། དེ། བསོད་ནམས་ལགས་ཀྱི་24་འབྲས་སྤུངས་ཀྱི་གེ་སི་ཨོ་ཝན་ད་འདི་སྐད་གྲགས་ཆེན་པོ་དེ་རེད། དེ། དེ་ང་ཚོ་ལ་ཤག་ཡིན་ཟེར་ད། ང་ཚོ་ལ། ཁོ་རང་ངོ་ནས་ད་མོ་ཊ། འདི་རེད་ད་རྒྱལ་སོ་སར་མོ་ཊ་བཏང་གི་མི་རེད། ད་དེ་རིང་རྒྱལ་མང་ད་ཤོར་སོང་། ཁྱེད་ད་ལོ། གཡུག་སོང་། ཊེ་བལ་གྱི་མི་ཁོ་རང་ཚོ་དེ། དེ་ཏག་ཏག་སླེབས་འདུག་དེ། གེས་ལས་ཁུངས་རེད། གེས་ལས་ཁུངས་ས་གེས་བླུགས་ས་དེ་རེད་ད། ཡ་ད་གེས་དེ་འགྲོ་ཡ་རེད་ཤག་ཞུ་གི་ཡིན་ཏེ། ཡ་ཡ་གེས་སྟོང་པ་དེ་ཡར་བླུགས་ད། གེས་སྟོང་པ་ཕར་ཕྱོགས་ལ་བཞག་གེས་ཏག་ཏག་ཡོད་ས་གང་རེད། གེས་ཏག་ཏག་ཁ་མི་རེ་འདུག་ད་གེས། ཁྱེད་རང་ཚོ་གེས་དགོས་ནས་ང་ལབ་པ་དེ་གེས་འདུག་ད། འདུག་ད། སྐྱེལ་སོང་། ལགས་སོ། ཡ་ད་གེས་ད་བླུགས་བཞིན་པ་རེད་ཤག་དེ། དེ་རིང་དངོས་གནས་གེས་54་འདུག་ད་ཆེ་གསུམ་བྱས་ཏེ། बोरे वाला क्या है? ཡ་ཡ། ག་རེ་རེད་ཀྱེ། ད་འགྲོ་གི་རེད་ལ་སྨྱོན་པ་རེད་ལ། སྨྱོན་པ་ཆགས་ཡིན་ད། ད་ཞོགས་ཀས་ནས་འདི་ཏག་ཏག་བླུགས་འདུག་ད། ག་སོང་ཡ་རེད། དྲུག་པ་ནས་སླེབས་ད་བས། འོ་ཅོ་སོང་དཀའ་ལས་རྒྱག་དགོས་ད་བས། ཁྱོད་གྲྭ་ཚང་དོན། མི་འགྲོ་ནོ་མ་ཟ་མ། ཨོ་ཁེ་བའི། ཁོ་ཚོ་གེས་བླུགས་ཚར་སོང་། བླུགས་ཚར་སོང་། བཀྲ་ཤིས་བདེ་ལེགས། ད་ག་འགྲོ་རེད། ད་གེས་བླུགས་ཚར་སོང་། ད་མེད། ལེ་བིན་ཟ་ཡ་རེད་ཅེ་ས། ལེ་བིན་ད་ད། ལ་བིན་ཙབ་དགོས་རེད་ས་ལ་བིན། ཡ་ཡ། ལགས་སོ་ད་གེས། སོ་ད་ང་ཚོ་གེས་བླུགས་ནས་མར་ཐོན་འགྲོ་གི་ཡོད་ཞུ་གི་ཡིན། ཆར་པ་རྒྱབ་འགྲོ་བྱེད་ཀྱི་འདུག་ད་ཧུབ་ལི་འགྲོ་ཡི་གེ་དེ་རྗེས་དེ་ཁོ་ཚོ་ཆར་པ་རྒྱག་གི་འདུག་ཡ་དེ་ལ་ད་ཇ་བཏུང་ཡ་རེད་ཤག་ལགས་སོ་དེ། གསོལ་ཇ་མངར་མོ་ཆེ་ས་ར་སླེབས་ཚར་ཡོད། བཏུང་ཡ་དེ་ས་དེ་རག་གི་མི་འདུག་ས་དེ་ས། དེ་ས་དེ་ལ་ཟེར་བ་དང་། ཨོ་དེ་འདི་རེད་ཤག་རྩམ་ཇ་ཆུང་ང་རེད་ཤག་རྩམ་ཇ་ཆུང་ང་། ལགས་སོ། ང་རང་ཡང་རྩམ་ཇ་ཆུང་ང་རེད་ཤག་རྩམ་ཇ་ར། གནམ་གཤིས་གྲང་མོ་ལ་རྩམ་ཇ་བཏུང་གི་རེད་ས། དཀྲུག་དེ་ཇ་ཏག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 ་དཀྲུག་དེ་ཇ། འདི་བསོད་ནམས་ལགས་ཀྱིས་24་རེད་དེ། སྤྲོད་རེད་མི་འདུག་འོ་སྤྲོད་ཟེར་ཏེ། ཡ་ཡ་ད་རྒན་འདིར་མ་ཕེབས་ཀྱི་འདུག་སྟེ། ཡ་ཡ་ང་ཚོ་ད་ཇ་འཐུང་སར་མ་དགོན་པ་ལོག་འགྲོ་གི་ཡོད། ཨ་ནི་ཞུ་ཡས་གཅིག་ལ། ད་འདི་ངའི་བི་ཌིའོ་འདི་ཕལ་ཆེར་ཐ་མ་རུ་ཆགས་འགྲོ་གི་འདུག་ཨ་ནི་ཁྱོད་ཚོས་ཀྱིས་ནི་ད་ཅིག་བརྙན་ཐུང་འདི་ཉི་མ་ཨ་ནི་མང་པོ་ཞིག་ཡག་པོ་གཟིགས་ཀྱི་འདུག་ད་ནི་ལས་ཚིག་རེ་བྱས་ཕར་ཚུར་ཤེར་བྱས་དང་། མཆན་རྒྱག་འདི་དྲན་པ་མ་བརྗེད་བྱས་ཟེར་ཞུ་གི་ཡིན། ཡ་ཡ། ཡ་ཡ་ད་ང་ཚོ་ཤར་རྩེ་གི་སློབ་གྲྭ་དང་ཤར་རྩེ་གི་འདུ་ཁང་དེ་བར་མ་འགྲོ་གི་ཡོད། ཨ་ནི། ཚར་སོང་། ད་ངའི་བི་ཌིའོ་དེ་དེ་རིང་ག་ཅི་དེ་ཐ་མ་འགྲོ་ཅིག་ཆགས་བསྡད་ཤག་ཨ་ནི་ང་དཀའ་ལས་ཁག་ག་ཅི་ནས་ཆར་པ་མང་པོ་ཅིག་བརྒྱབ་བྱས། ཨ་ནི་རྩམ་ཇ་བཏུང་བཏུང་ཡིན་པ། རྩམ་ཇ་བཏུང་ནས་གྲོད་ཁོག་རྒྱགས་ཅིག་དེ་དཀའ་ལས་ཁག་སོང་། ཁྱེད་ཚོ་ལ་ཡིན་འགྲོ་ཤེས་དེ་ནས་དེ་ཟེར་གི་རུ་ཞིག་འདུག་ར། དེ་ནས་ཁོང་རང་མ་ཟེར་བ་ཅིག་ལོ། བསོད་ནམས་ལགས་ཀྱིས་24་ངའི་སབ་སི་ཀ་རའི་བར་དེ་ཚོ་ཁོང་རང་ཟེར་གི་བསམ་དེ་ནས་བྱེད་ཀྱི་འདུག་ད། མ་ཤེས། དེ་ཁྱེད་ཚོས་དེ་ཁོང་རང་མ་ཟེར་མ་གཏོགས། གེས་ལེན་ལེ་ཚར་ད། ལགས་སོ་ཡ་ཡ། ཡ་ཡ་ནི་ངའི་བརྙན་ཐུང་ཚོ་ནི། ཚང་མ་འགྲོ་བྱ་གི་ནི། ད་དེ་ནས་ང་ཧོབ་ལུ་ཅིག་ཐོན་འགྲོ་གི། ཧོབ་ལུ་འགྲོ་ཡས་དེ་ཕལ་ཆེར་བཟོ་ཐུབ་ས་མ་རེད། ག་ཅི་ནས་ཆར་པ་མང་པོ་རྒྱབ་བྱས་ཏེ་ཅིག་ཏེ་དཀའ་ངལ་འཕྲད་འདུག་ནས་དཀའ་ངལ་འཕྲད་འདུག་ཟེར་ནས་དེ་ཚོ་ཁྱོད་ཚོ་ལ་བཤད་དེ་ནས་ཡག་པོ་ཅིག་མི་འདུག་ར། ཨ་ནི་ངའི་བརྙན་ཐུང་འདི་ཁྱོད་ཚོ་ཡི་ཆད་མང་པོ་རྒྱབ་བྱས་ཕར་ཚུར་ཤེར་ག་མང་མང་ཁྱོད་རང་ཚོ་སྤུན་ཀྱག་དང་ཨ་ནི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཕར་ནས་ག་ཚོད་བཏང་ཐུབ་ཐུབ་དེ་བཏང་རོགས་བྱེད་ཞུ་གི་ཡིན། ད་འདི་ནས་མ་ངས་མུ་མཐུད་ནས་ངའི་བརྙན་ཐུང་འདི་ཡག་པོ་ཞུ་ཟེར་གི་ང་རང་གིས་ནི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་གི་ཡིན། ལགས་སོ།